Unit 7. Recite this poem. On my blackboard, I can draw. On my blackboard, I can draw one little house with one green door, two brown gates that open wide, three red steps that lead inside, four little chimneys painted white, five little windows shiny bright, six yellow marigolds straight and tall, growing up against the wall. New words: gates, wide, lead, chimney, marigolds, straight. Reading is fun. How many windows does the house have in this poem? Where do the marigolds grow? Say aloud. Draw, drain, drip. Brown, brain, brick. Three, throw, threat. Grow, grapes, grey. Let's listen. Every room becomes dirty if not cleaned. Let's clean our classroom while singing this poem. I am going to sweep the dirty away. I am going to sweep the dirty away. I am going to sweep the dirty away. Whoosh, whoosh, whoosh. Rose Filliman. ད་རིང་ང་ཚོ་གི་དེ་སློབ་ཚན་བདུན་པ་དེ་ཆགས་བསྡད་རེད། ད་སློབ་ཚན་ལབ་ན་རེད། སྡེ་ཚན་ལབ་ན་རེད། ལེའུ་ལབ་ན་རེད། ད་ལེའུ་གཅིག་ནང་ལ་ཡང་སློབ་ཚན་མང་པོ་སླེབས་འགྲོ་གི། ཡུ་ནིཊ་བདུན་པ་དེ་བྱས་ར། ག་ལ་རེད། རི་སའིཊ་ལབ་ན་སྐྱོར་ཤོག This poem ར། སྙན་ངག་འདི་སྐྱོར་ཤོག་སྙན་ངག་འདི་བརྗོད་བྱ་ག་རེ་འདུག On my blackboard, I can draw. ང་རང་གི་ནག་པང་སྒང་ལ་ང་རང་གིས་རི་མོ་བྲིས་ཐུབ་ཀྱི་རེད་ལབ་དེ་ར། བྲིས་ཐུབ་ཀྱི་ཡོད། བྲིས་ཐུབ་པ་ལབ་ན་རེད། ད་འདི་འགྲོ་ཞུ་རྒྱུ་རེད་ཅེ། དེ་ཡི་གེ་དེ་ཏོག་ཙམ་ཅིག་ཕ་ཐག་རིང་དྲགས་དང་ཡང་BLA་དྲགས་དང་ར་འགྲམ་ལ་ཡོད་ཅེ། On my blackboard, I can draw. ར། ངེད་ཀྱི་ནག་པང་སྒང་ལ་ང་རང་གིས་བྲིས་ཐུབ་ཀྱི་རེད། ད་དེ་རི་མོ་བྲིས་པ་ལ་ཌོ་ལབ་ར། ཡི་གེ་བྲིས་པ་ལ་རའིཊ། ཡང་རི་མོ་བྲིས་པ་ཌོ་ལབ་དེ་འདི་བྱེད་ར། ང་ཚོ་གི་ད་ཚོན་ཁྲ་ཡོད་མཁན་གྱི་དེ་འདྲའི་གི་ད་ཚོན་ཁྲ་མེད་མཁན་པེན་སིལ་ཞ་སྨྱུག་དེ་ཚོ་བྲིས་བྱས་ཚོན་བཏང་འགྲོ་བྱས་ར། དེ་ལ་ཌོ་ལབ་ར། ཡང་པེན་ཊི་ལབ་དོ། པེན་ཊི་ལབ་དེ་ཡང་ཚོན་ཁྲ་ག་རེ་ང་ཚོ་མང་ཆེ་དེ་ག་ས་ཚོན་ཁྲ་མང་ཆེ་འདི་ནང་ལབ་དོ། ག་ས་དེ་སོ་སྨན་རོ་ནང་འདི་དང་སོ་སྨན་འདྲ་བོ་ཆོ་ཆི་ལས་འདི་གང་ཁོང་ཚོ་གིས་ག་རེ་བེད་སྤྱོད་བྱེད་ཀྱི་རེད། ཞ་སྨྱུག་དང་དེ་འདྲའི་བེད་སྤྱོད་མ་བྱས་བྱས་བྷ་རཤ་བེད་སྤྱོད་བྱེད་ཀྱི་འདུག་དེ་འདྲའི་སྐབས་སུ་ལ་པེན་ཊི་ལ་འགྲོ་གོ་བ་ལེན་ཡོད་ཟེར་བ། པེན་ཊི་དང་ཌོ་དང་དེ་ཚང་མ་ང་ཚོ་ཚང་མ་རི་མོ་བྲིས་ཡི་གེ་བྲིས་ཚང་མ་བྲིས་གཅིག་པ་རེད་ད། ཁོང་ཚོ་ལ་ཐ་སྙད་ལོགས་ཀ་ལོགས་ཀ་ཡོད་ཅེ་ར། རི་མོ་ད་སྤྱིར་བཏང་གི་ཞ་སྨྱུག་དེ་ཚོ་བེད་སྤྱོད་བྱེད་པ་ལ་ཌོ་བྱས། ཡང་དེ་བྷ་རཤ་བེད་སྤྱོད་བྱེད་པ་ལ་པེན་ཊི་ལབ། ད་ཡི་གེ་བྲིས་པ་ལ་རའིཊ། ད་དེ་འདྲ་ཡོད་ཅེ་ར། སོ་ག་རེ་རི་མོ་བྲིས་ཐུབ་ཀྱི་རེད། One little house with one green door. ད་ག་རི་མོ་ག་རེ་བྲིས་འདུག་སྐད་ཆ་ཞིག་འོ་ལྟར་བ། ག་རེ་ཁང་པ་ཆུང་ཆུང་ཞིག་མཉམ་དུ་ལ་ཁང་པ་ཨ་ནི་སོ་རི། སྒོ་ལྗང་གུ་ཞིག་ར། ལྗང་གུ་ཅིག Two brown gates that open wide. ཨ་ནི་སྒོ་ཆེན་ལབ་ར། གེ་ཊི་ལབ་ན་ད་སྒོ་ལབ་ན་རེད། སྒོ་ཆེན་ལབ་ན་འགྲིག་ས་ར། དེ་འདྲའི་གི་གཉིས། འདི་ག་འདྲས་རེད། ག་འདྲས་དེ་རེད། པའི་སྒོ་ཆེན་པོ་ཕྱེ་ནས་ཕྱེ་བཞག Wide, open wide ལབ་ན། ཨོ་པན་ལབ་ན་སྒོ་ཕྱེ་བསྡད་པ་ར། ཝའིཌ་ལབ་ན་རྦད་དེ་ཞེང་ཁ་ཆེན་པོ་ཕྱེ་བསྡད་པ་ར། Three red steps that lead inside. དེ་ནས་སི་ཊེབ་སི་ལབ་ན་ང་ཚོ་དེ་སྐས་འཛེག་གི་ད་དེ་སྐས་འཛེག་གཅིག་གཉིས་ལ་འགྲོ་ར། འདི་ར་འདི་ག་ཚོད་རེད། གསུམ་བྱས་ར། དེ་གསུམ་མཐོང་གི་དང་། That lead inside. ལིཌ་ལབ་ན་ད་འདི་སྐས་འཛེག་འདི་ག་པ་ལ་ཁྲིད་འགྲོ་གི་ལབ་ན་ནང་ལོགས་ཁྲིད་འགྲོ་གི་ར། So inside. དེ་སྐས་འཛེག་འདི་ག་པ་ཁྲིད་འགྲོ་གི། ནང་ལ་ཁྲིད་འགྲོ་མཁན་གྱི་སྐས་འཛེག་འདི་གསུམ་ཡོད་ར། Four little chimneys painted white. ར་ད་ཆིམ་ནི་དེ་དོ་བཞི་ཡོད་རེད། ཆིམ་ནི་ལབ་ན་ང་ཚོ་དུ་བ་འགྲོ་ས་ཡོད། ང་ཚོ་ནང་ལོགས་ཉི་མ་འགྲོ་ན་མེ་བཏང་དགོས་རེད། དེ་ནས་དུ་བ་འགྲོ་ས་དེ་ལ་ཆིམ་ནི་ལབ་བྱས་ར། ཆིམ་ནི་ག་ཚོད་རེད། ཆུང་ཆུང་བཞི། ད་འདི་ཡ་ག་རེ་བྱས་ཤག་ར། པེན་ཊེཌ་ར། ཌོ་ལབ་མེད་པ་བྱས་པེན་ཊེཌ། པེན་ཊེཌ་ལབ་ཙམ་པ་ད་ཅིག་རྩི་བཏང་བ་འགྲོ་ལ་ཆོག་མེད་འགྲོ། དེ་འདྲའི་ཅིག་དཀར་པོ་བཏང་བཞག་གི་ར། Five little windows shiny bright. ཨ་ནི་ག་རེ་ཡོད་རེད། ཁང་ཁ་ས་དེ་སྒེའུ་ཁུང་ཆུང་ཆུང་བཞི། སོ་རི་ལྔ། འདི་ཡ་ག་རེ་ཤའི་ནི་བྷ་རའིཊ། ད་འདི་ཡ་འོད་རྦད་དེ་སེར་པོ་དཔེ་ཤར་བསྡད་མཁན་གྱི་སྒེའུ་ཁུང་ཆུང་ཆུང་ལྔ། Six yellow marigolds straight and tall. ཨ་ནི་ག་ཚོད་རེད། མེ་རི་གོལ་ཌི་ཟེར་ན་མེ་ཏོག་ཅིག་ཡིན་པ་བྱས་ར། མེ་ཏོག་དེ་སེར་པོ་སེར་པོ་ལབ་ན་རེད། ད་དཔེ་ག་རེ་སེང་རྒྱ་ལི་ཡོད་ན་དེ་གང་ཏོག་ཏོག་འགྲོ་ལི་འདུག་དེ་འདྲའི་ཅིག་ག་ཚོད་ཡོད་རེད། དྲུག་ར། སེར་པོ་ཡིན་པ་དྲུག་དེ་འདྲའི་ཅིག་སི་ཊེ་རེཊ་ཁ་ཐུག་ཡིན་པ་དང་ད་རིང་པོ་ཡིན་པ་ཅིག་ར། Growing up against the wall. ད་འདི་ཁོང་ཚོ་ག་བྱེད་བསྡད་རེད། འདི་ཁང་པ་གི་གྱང་ལ་ར། ད་འདི་ཝོལ་ལབ་ན་གྱང་ལ་ར། གྱང་ལ་ཡ་གྱང་ལ་ཡ་སྐྱེས་བསྡད་ཡ་ཅིག་ར། དེ་ལ་ཨ་གེན་སི་ཊི་ར། གཅིག་ཨ་གེན་སི་ཊི་ལབ་ན་ཁ་གཏད་ལ་གོ་ར། གཅིག་ད་ལྟ་ད་འོ་ག་རེ་རྩིག་པ་ཁ་གཏད་བྱས་ནས་ཡར་ལངས་ཀྱི་འདུག་ལབ་ཡ་ཅིག་ར། སྐྱེ་གི་འདུག་ལབ་ཡ་ད། དེ་འདྲའི་རོ་ཞིག་ལ་གོ་ཡ་བྱས། དེ་ནས་ནིའུ་ཝརཌ་ཚིག་གསར་ནང་ལོགས་ལ་གེཊས་ཝའིཌ། གེཊས་ལབ་ན་སྒོ་ཆེན་ལབ་ན་རེད། ལྕགས་སྒོ་ལབ་ན་རེད། དེ་འདྲའི་འདྲ་གོ་ར། ཌོར་ལབ་ན་སྒོ་དེ་འདྲའི་ཆུང་ཆུང་ནམ་རྒྱུན་ང་རང་ཚོ་ཁང་པ་གི་སྒོ་ལ་ཌོར་བྱས། གེཊ་ལབ་ན་ཅིག་ཁ་ས་དེ་སྒོ་ཆེན་ལབ་ཆོག་ར། ཡ་དེ་དཔེ་ཆ་བཞག་ན་ང་རང་ཚོ་ཁང་བརྩེགས་ཁང་བརྩེགས་བསམ་བཏང་བ་ཡིན་ན། ཤག་གཅིག་གི་འདི་ད་ཌོར་ཆགས་དུས་ར། ཁང་བརྩེགས་ཕྱི་ལོགས་ཀྱི་སྒོ་ཆེན་པོ་ལ་གེཊ་ལབ་ར། ལིཌ་ལབ་ན་ཁྲིད་འགྲོ་བ། གཅིག་ལིཌ་ལབ་ན་འགོ་ཁྲིད་ལ་གོ་ཆོག་ར། ལི་ཌར་ལ་ཡང་ང་ཚོ་ལི་ཌར་ལ་ER་བརྒྱབ་ན་འགོ་ཁྲིད་མི་ལ་གོ་ར། ལིཌ་ལབ་ན་གཅིག་ཁྲིད་པ། ད་ལྟ་འདི་ལ་ལིཌ་ལབ་ན་གཅིག་ཁྲིད་འགྲོ་བ་ལ་དུས་ད་དེ་ཁྲིད་འགྲོ་བ་འགྲོ་ཅིག་ལ་ར། སུ་གིས་ཁྲིད་འགྲོ་རེད། དེ་སྐས་འཛེག་དེ་ཡར་ནང་ལ་ཁྲིད་འགྲོ་ཡ་ཅིག་ར། ཆིམ་ནི་ལབ་ན་དུ་བ་འགྲོ་ས་དེ་བྱས། མེ་རི་གོལ་ཌི་ལབ་ན་མེ་ཏོག་བྱས། སི་ཊེ་རེཊ་ལབ་ན་ཁ་ཐུག་དེ་ནས་reading is fun ར། ཀློག་ཡ་དེ་སྤྲོ་པོ་ཡོད་རེད་ལ། དེ་How many windows does the house have in this poem? དེ་སྙན་ངག་འདི་ནང་ལ་ཁང་པ་དེ་ལ་སྒེའུ་ཁུང་ག་ཚོད་འདུག་ད་འདི་གྲངས་ཀ་གང་གནད་འགག་ཡོད་མ་རེད། ཡིན་ཡང་ཁོ་ལ་ང་ཚོ་ག་རེ་ལ་བསམ་བཏང་དགོས་རེད། དྲིས་ལན་རྒྱག་སྟངས་དེ་ར། The house in the poem, in this poem ར། The house in this poem has ར། ཧའུ་སི་གཅིག་ཡོད་ར། བྱས་ཙང་has ཨ་ནི་ག་ཚོད་རེད་ང་ཚོ་ལ། Little, five little ར། So the house in this poem has five little windows. འདི་ཟེར་ར། Where do the marigolds grow? མེ་རི་གོལ་ཌི་ནི་ག་བ་ལ་སྐྱེ་རེད། The marigolds grow against the wall ར། Against the wall ལ་ཙམ་པ་ལ་ཅིག་ཁ་གཏད་བྱས་ནས་ལངས་ཡ་ཅིག་ར། དེ་ནས་say aloud སྐད་ཆེན་པོ་ཞིག་ལབ་ཤོག་ཨ། Draw, drain, drip ར། ད་འདི་སྒྲ་ཚང་མ་ང་ཚོ་གིས་ཀློག་དུས་ཙམ་པ་སོ་སོ་སོ་ཀློག་ཙམ་པ་ཁྱད་མཚར་འདྲ་ཅིག་གོ་ག་ལབ་ན་སྒྲ་ཏིས་ཏིས་འདྲ་བོ་རུ་ནི་ད། ཡིན་ནའི་འདི་དཔེ་གསལ་པོ་ཞིག་ལབ་ཐུབ་པ་ཡིན་ན་ར། ཨ་མཆོག་ལ་ན་ཉན་འགྲོ་ར་ལབ་པ་ན་ལ་ཙམ་པ་ལ་ཁྱད་པར་དུ་མ་སོང་ནས་རྗེས་མ་ག་བ་མཐོང་བ་ཡིན་ན་ར། So draw, drain, drip. Draw ལབ་ན་ཡི་གེ་རི་མོ་བྲིས་ཡ་ར། Drain ལབ་ན། Drain ལབ་ན་འདི་ཡིན་བསམ། ཆུ་འགྲོ་ཁྲིད་ཀྱི་ང་ཚོ་ར། དཔེ་ཆ་བཞག་ན་ང་ཚོ་ད་ན་ལི་དེ་ཚོ་ག་རེ་ཆུ་ཁྲིད་ས་ཆུ་འགྲོ་ཁྲིད་དགོས་ར། དེ་ནས་མར་ཆུ་འགྲོ་ས་དེ་འདྲ་ལ་drain ར། དེ་ནས་drip, drip ལབ་ན་ཐིགས་པ་ཚ་བ་ར། Drip ཐིགས་པ་དེ་ཚ་ལ་drip ལབ་ཆོག་ར། དེ་ནས་brown ལབ་ན་ཚོན་ཁྲ་དེ་བྱས་ར། Brain ལབ་ན་ཀླད་པ་བྱས། Brick ལབ་ན་ས་ཕག་བྱས། Three ལབ་ན་གསུམ། Throw ལབ་ན་གཡུག་པ། Thread ལབ་ན་སྐུད་པ་ར། ང་ཚོའི་སྐུད་པ་ལབ་ར། དུག་ལོག་བཙེམ་ཡས་ཅིག་སྐུད་པ་ཡོད་ར། དེ་ནས་grow ལབ་ན་ཡར་འཚར་ལོངས་བྱུང་བ་སྐྱེ་བ། Grapes ལབ་ན་རྒུན་འབྲུམ། ཆུ་རྒུན་འབྲུམ་ར། Grey ལབ་ན་ཚོན་ཁྲ་དེ་འདྲས་ཅིག་ལ་ཐལ་ལ་མདོག་དེ་ར། དེ་ནས་let's listen ཉན་ཡིན་ད་སང་ཚོ། Every poem, sorry, every room becomes dirty if not cleaned. གལ་སྲིད་གཙང་མ་མ་བཟོས་པ་ཡིན་ན། ཨ་ནི་རུམ་ཚང་མ་ལོ། Every room ད་རུམ་ག་རེ་ཡིན་ནའི་ཨ་ནི་བཙོག་པ་ཆགས་ཀྱི་རེད། Let's clean our classroom while singing this poem. ད་ང་ཚོ་གིས་ང་རང་ཚོ་འཛིན་ཁང་འདི་གཙང་མ་བཟོ་གི་ཡིན་ད། ག་རེ་སྐབས་ལ་ང་རང་ཚོ་འདི་གཞས་དེ་སྙན་ངག་འདི་གཞས་བཏང་གི་བཏང་གི་ལ་ར། ད་singing this poem ད་སྙན་ངག་བཏང་བ་ལ་ནི་རེད། ད་ཡང་སྙན་ངག་ལ་དེ་ད་གཞས་འདྲ་ཆགས་དེ་ད་ད་ནི་དེ་ལ་འདི་བཏང་གི་བཏང་གི་ལ། བཏང་གི་ལ་ང་རང་ཚོ་གཙང་མ་བཟོ་གི་ཡིན་ད། I am going to sweep the dirty away. ང་ཨ་ནི་ག་རེ་བྱེད་ཀྱི་ཡིན་ལབ་ན། ག་རེ་བྱེད་ཡ་ཡིན་ལབ་ན། I am going to ལབ་དེ་ང་ཅིག་བྱེད་ཡ་ཡིན་པ་འདྲ་ཞིག་སྟོན་གོ་ར། བྱེད་བཞིན་པ་སྟོན་གོ་མ་རེད། ང་ག་རེ་བྱེད་ཡ་ཡིན་ལབ་ན། གད་ཕྱགས་ཀྱི་ཡིན་ད། ཕྱགས་ཀྱི་ཡིན་ད་ཕར་རོ། ག་རེ་ཆགས་ཀྱི་རེད། ཐལ་བ་ཚང་མ་བཙོག་པ་ཚང་མ་ཕར་ཕྱགས་འགྲོ་གི་ཡིན་ད། རོ། away ལབ་ན་ཕར་ཕྱགས་འགྲོ། I'm going to sweep the dirty away ར། ངས་བཙོག་པ་ཚང་མ་ཕར་ཕྱགས་འགྲོ་གི་ཡིན། I'm going to sweep the dirt away. Dirt away བྱས་ར། ད་འདི་dirt ལབ་དེ་noun ཆགས་བསྡད་ཟེར་བ་མིང་ཚིག dirty ལབ་ན་adjective རྒྱན་ཚིག་ཆགས་བསྡད་ར། The room is dirty ལབ་ཆོག་ར། ར་dirty། འདི་dirt ལབ་ད་dirt ལབ་ཙམ་པ་ད་དེ་མིང་ཚིག་འགྲོ། ཐལ་བ་དེ་ཚོ་ལ་གོ་ཆོག་ར། གད་སྙིགས་དང་དེ་འདྲ་ལ་dirt། བཙོག་པ་རེད་ཤག་ལབ་ལ་dirty། Adjective རྒྱན་ཚིག་དང་མིང་ཚིག་བར་ལ་བསམ་བློ་དེ་ཁྱད་པར་བསམ་སྟངས་དེ་ར། དེ་ནས་ད་འདི་སྒྲ་དེ་ཐོན་གོ་ར། whoosh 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 ལབ་ང་ཚོ་ཕྱགས་མ་ཕྱགས་ཙམ་པ་ཅིག་གི་སྒྲ་ཅིག་སླེབས་གོ་ར་དེ་བྱས། དེ་ནས་རྩོམ་མཁན་དེ་མིང་Rose Filament།